ཟེར་ཡང་འདུག་བ་ད། ཨོ་དེ་རེད། དེ་བརྩམས་པའི་ལོ་རྒྱུས་ནང་ནས་འདི་ང་ས་ཤོག་ལྷེ་491་རེད། དེ་ཤོག་ལྷེ་ག་ཚོད་ཁ་ཁ་རེད། ཨོ་དེ་ནས་བོད་ཀྱི་བརྡ་སྤྲོད་རྩོམ་རིག་ལོ་རྒྱུས་ཟེར་གྱི་འདུག་བ། ཨོ་དེ་ནས་མ་ཟེར། དེ་ནས་བོད་ཀྱི་བརྡ་སྤྲོད་རྩོམ་རིག་ཟེར་ན་དེ། ང་ཚོ་བོད་པའི་ཡོངས་སུ་གྲགས་པའི་ལོ་རྒྱུས་ནས་བཤད་སྲོལ་བྱས་ན་ཐོན་མི་སམ་བྷོ་ཊས་ཀྱིས་བརྩམས་པའི་སུམ་རྟགས་རྩ་བ་གཉིས་དེ་ད་བོད་ཀྱི་བརྡ་སྤྲོད་རྩོམ་རིག་གི་འགོ་ཁུངས་བཟོ་འདྲ་བ་ད་ཐེངས་དང་པོ་བཟོ་འདྲ་བ་དེ་ངོས་འཛིན་བྱེད་དགོས་རེད། དེ་ནས་སུམ་རྟགས་གཉིས་ཐོན་མིས་མཛད་པ་རེད་ཟེར་ནས་མ་ངས་དེ་སོགས་ཀྱི་ཤུགས་བཟོས་ནས་དེ་གཞི་བཟུང་བྱས་ནས་བཤད་ན་ད་ཐོན་མི་ག་འདྲ་བྱས་ནས་བྱུང་བ་རེད། ཐོན་མིའི་ལོ་རྒྱུས་བྱས། དེ་ནས་ཐོན་མི་གི་བརྡ་སྤྲོད་གཞུང་དུ་ག་འདྲ་བྱས་ནས་བརྩམས་པ་རེད་ཟེར། ད་ནི་ཅིག་རེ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 ་ལས་མ་རེད། དེ་ནས་ཉན་པ་དེ་རེད། དེ་ནས་དང་པོ་བོད་ཀྱི་བརྡ་སྤྲོད་རྩོམ་པ་པོ་ཐོན་མི་ཡིན་པ་ཆ་བཞག་པའི་ཐོག་ནས་བཤད་ན། དེ་ནས་རྩོམ་པ་པོའི་ལོ་རྒྱུས་བཤད་དགོས་རེད། དེ་ནས་བརྡ་སྤྲོད་རྩོམ་པ་པོའི་ལོ་རྒྱུས་བཤད་པ་ལ་ཐོན་མི་སམ་བྷོ་ཊ་ག་འདྲ་བྱས་ནས་བྱུང་བ་རེད་དེ་བཤད་དགོས། དེ་རྙོག་འཛིང་ཆེན་པོ་ཞེ་དྲག་རེད། དེ་ནས་རྙོག་འཛིང་ག་ཚོད་ཆེ་མེད་ལ་མ་ལྟོས་པའི་ཁོའི་ལོ་རྒྱུས་རགས་བཤད་ཅིག་མ་བཟོ་ཐབས་མེད་རེད། དེ་ནས་དང་པོ་ཐོན་མི་ཟེར་ཡག་གི་མིང་དེ་ག་ནས་བྱུང་བ་རེད། ང་ཚོའི་ལོ་རྒྱུས་ཀྱི་འགོ་ཁུངས་དུ་འདྲ་མ་སོང་དུ་བཤད་ན། ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཐོན་མི་ཟེར་མཁན་མིང་ཚིག་འབྲུ་རེ་གཉིས་ཐེ་གོ་བ་རེད། དེ་སྲོང་བཙན་སྒམ་པོ་གི་བློན་པོ་ཅིག་གི་མིང་རེད་མ་གཏོགས་དེ་འདྲའི་ཡི་གེ་རྩོམ་པ་པོ་ཐོན་མི་མ་རེད། གཅིག་བྱས་ན་ཐོན་མི་གི་མི་རྒྱུད་ཡིན་སྲིད་རེད། ད་ཡི་གེ་རྩོམ་པ་པོ་ཐོན་མི་ཟེར་ཡག་གི་མིང་དེ་བོད་པའི་གི་ལོ་རྒྱུས་ནང་ནས་ཐེངས་དང་པོ་ག་དུས་ཐོན་གྱི་ཡོད་རེད་ཟེར་ན། དུས་རབས་11པའི་ནང་ཨ་ཏི་ཤ་བོད་ལ་སླེབས་ནས་དཀའ་ཆེན་ཀ་ཁ་མ་ཟེར་མཁན་ཅིག་གཟིགས་ལ་རེད། དཀའ་ཆེན་ཀ་ཁ་མ་དེ་ཁོ་རང་མགོ་ལ་བཟོ་སྟངས་ཀྱི་བརྒྱུད་རིམ་བཤད་ཡོང་དུས་སྐབས་ལ་ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། ཨ་ཏི་ཤ་བོད་ལ་ཕེབས་ནས་ཨ་ནི་བོད་པའི་གི་ལོ་རྒྱུས་དེ་ག་འདྲ་འདྲ་ཟིག་ཡོད་ད་ན་དྲན་ནས་དེ་ཤེས་འདོད་ཆེན་པོ་ཞེ་དྲག་བྱུང་བ་རེད། དེ་ནས་ཡིན་ན་བོད་པའི་གི་ལོ་རྒྱུས་ཀྱི་ཁུངས་བཙན་པོ་འདྲ་ཅིག་ལྟ་ས་མ་རག་རེད། ཨ་ནི་ཐེངས་གཅིག་རྨོངས་སྨྱོན་པ་བཟོ་འདྲ་བོ་ཅིག་གིས། ཨ་ནི་ཁྱོད་བོད་པའི་གི་ལོ་རྒྱུས་ལྟ་སྙིང་བྲོ་གི་འདུག་གས་དྲིས་རེད། ལྟ་སྙིང་བྲོ་གི་འདུག་ལྟ་སྙིང་བྲོ་གི་བྲོ་ན་ཁྱོད་བོད་ནས་ཀ་བ་ཤི་ལོ་ཀའི་གི་འདི་ལྷ་སའི་ཇོ་བོ་གི་དེ་ནས་ཀ་བ་བུམ་པ་ཅན་གྱི་གདུང་མའི་གསེབ་ལ་སྲོང་བཙན་སྒམ་པོའི་བྲིས་ཐོན་མི་སམ་བྷོ་ཊ་གི་དྲུང་མི་སྲོང་བཙན་སྒམ་པོའི་གསུང་ཐོན་མི་སམ་བྷོ་ཊ་གི་དྲུང་ཡིག་བྱས་ནས་བྲིས་ཆོག་ཆོག་གི་བོད་ཀྱི་ལོ་རྒྱུས་ཡོད་རེད། ཁྱེད་རང་དེ་ལ་ལྟ་ཟེར་ནས་ལབ་པ་རེད། དེ་ནས་ཨ་ཏི་ཤ་གིས་དེ་ལན་ཁ་གཏོང་བྱས་ནས་དེ་ནས་ཀ་བ་བུམ་པ་ཅན་ནས་ཚུར་ལ་དེ་ནས་དཀའ་ཆེན་ཀ་ཁ་མ་དེ་གཏེར་ལེན་བྱས། དེ་ནས་གཏེར་ལེན་དུས་སྐབས་ལ་གཏེར་བདག་དེ་གཉན་པོ་ཞེ་དྲག་ཡིན་ཙང་ནས་ནག་གཅིག་མ་གཏོགས་ཡར་ཡོང་མ་རེད། དེའི་ཚེ་ལ་ཆ་སོགས་མར་སྤོ་བྱས་ནས་ཕར་སྦས་པ་རེད་ཟེར། ད་སྒྲུང་ཁོ་རང་དེ་འདྲ་ཅིག་བཤད་པ་རེད། དེ་ནས་ཡང་ང་ཚོ་རྒྱལ་རབས་ཆོས་འབྱུང་ནང་ལ་ཡང་དེ་བཤད་སྲོལ་དང་ཏོག་ཙམ་མ་འདྲ་བ་ཅིག་ལ། དེ་ནས་ཨ་ཏི་ཤ་གིས་བོད་པའི་ལོ་རྒྱུས་ལྟ་སྙིང་བྲོ་བསྡད་དུས་སྐབས་ལ་རྒྱུད་སྡེ་རྨོངས་སྨྱོན་པ་དེ་ཚོ་ཨང་ཚོ་སྨྱོ་ལག་ཅིག་ལ་སོགས་ནས་དེ་ནས་འདྲ་མི་འདྲ་བཤད་འགྲོ་བསྡད་མཁན་ཅིག་ཡོད་རེད། ཨ་ནི་ཨ་ཏི་ཤ་ཁོང་དུ་ཐུག་དུས་སྐབས་ལ་ཁྱོད་ལ་ཁྱོད་བོད་པའི་ལོ་རྒྱུས་ཤེས་སྙིང་བྲོ་གི་འདུག་པས་ཟེར། བྲོ་གི་འདུག་ཟེར། བོད་པའི་ལོ་རྒྱུས་ཁྱོད་རང་ལྟ་ཟེར་ནས་ཨང་གྲངས་ནང་ལ་ཚིག་བསྡད་ཅིག་སྤྲད་རེད། ཨ་ནི་དེ་ཚུར་བལྟས་ཡོང་དུས་སྐབས་ལ་དཀའ་ཆེན་ཀ་ཁ་མ་རེད་བ་ལ་རེད་ཟེར་བ་དེ་འདྲ་བྲིས་ཡོད་རེད། འོ་དེ་ང་ཚོ་ཐོན་མི་ཟེར་ཡ་བོད་པའི་གི་བོད་ཡིག་རྩོམ་པ་པོ་དང་བོད་པའི་གི་བརྡ་སྤྲོད་རྩོམ་པ་པོ་ཐོན་མི་ཟེར་ཡ་གི་ལོ་རྒྱུས་ཀྱི་འགོ་ཁུངས་དེ་དེ་རེད། དུས་རབས་དེ་དེ་དུས་འགོ་བཙུགས་རེད། དེ་ནས་དེའི་སྔོན་ལ་ཐོན་མི་སམ་བྷོ་ཊ་སོགས་བོད་ཀྱི་ཡི་གེ་རྩོམ་པ་པོ་དེ་རིགས་ལོ་རྒྱུས་ཁ་སྐད་ཅིག་ཡོད་མ་རེད་དེ། དེ་ག་འདྲས་བྱས་པ་ལ་རེད་ཟེར་ན། ད་དེ་རིང་ཁ་སང་པར་རྒྱག་ནས་ཁོ་ག་ཚོད་ཡིན་ན་ལྟ་རྒྱུ་ལ་མཐོང་རྒྱུ་ལ། དེ་ནས་སྔོན་གྱི་མཁས་པ་དེ་ཚོ་དེ་རྩ་ཆེན་པོ་ཞེ་དྲག་དང་མཐོང་ཆེན་པོ་ཞེ་དྲག་གདེང་འཇོག་ཆེན་པོ་ཞེ་དྲག་བཟོས། དཔེར་ན་ཀརྨ་པ་མི་ཕྱེད་རྡོ་རྗེ་ལྟ་བུ་མཁས་པ་ཆེན་པོ། ཨ་ནི་དེ་ཚོ་གིས་ད་ང་བོད་ཀྱི་གཏེར་མ་དེ་ཚོ་ཡིད་ཆེས་དེ་གས་ཟིག་མེད། དཀའ་ཆེན་ཀ་ཁ་མ་དང་མ་ཎི་བཀའ་འབུམ་གཉིས་ཕར་ཕུད་པས། ཨ་ནི་གཞན་དག་དེ་ཚོ་དེ་གས་ཟིག་ཡིད་ཆེས་མེད་ཟེར་དེ་འདྲས་ཡིད་ཆེས་མེད། དཀའ་ཆེན་ཀ་ཁ་མ་དེ་ད་གལ་ཆེ་ཞེ་དྲག་བརྩིས་ལ། འོ་དེ་དང་པོ་འགོ་ཁུངས་འདྲ་བཤད་ན་གཅིག་དེ་རེད། གཉིས་པ་དེ་ད་གཏེར་གྱི་ནང་ནས་ལེན་རྒྱུ་བཤད་ན། དེ་ནས་དེ་རེད། མ་ཎི་བཀའ་འབུམ་ནང་ནས་ལ། མ་ཎི་བཀའ་འབུམ་དེ་དུས་རབས་11པ་འདྲ་ཅིག་རེད། འོ་དེ་ནང་ནས། དེ་ནས་དེའི་ནང་ལོགས་ལ་བཤད་སྟངས་དེ་ག་འདྲ་བྱས་ནས་བཤད་ཡོད་ལ་རེད་ཟེར་ན། ཨ་ནི་མ་ཎི་བཀའ་འབུམ་དེ་སྲོང་བཙན་སྒམ་པོ་གིས་གསུངས་བྱས། དེ་ནས་ཐོན་མི་སམ་བྷོ་ཊ་གིས་ དྲུང་ཡིག་བྱས་བྲིས་ནས་གཏེར་སྦས་བཞག་ཡ། ཨོ་ད་གིན་བཀའ་ཆད་ཀ་ཁ་མ་དེ་ག་རང་རེད། བཀའ་ཆད་ཀ་ཁ་མ་ཁོ་རང་ན་ག་རེ་བྲིས་པ་རེད་ཟེར་ན། དེ་ནས་ཐོན་མི་སམ་བྷོ་ཊ་གི་གསུང་བྱས། མ་རེད། སྲོང་བཙན་སྒམ་པོའི་གསུང་ཐོན་མི་སམ་བྷོ་ཊ་གི་གཟི་རིས་ཕབ། དེ་ནས་ཀ་བ་བུམ་པ་བཅས་གཏེར་ལ་སྦས་བཞག་རེད་ཟེར་དེ་འདྲ་བྲིས་པ་རེད། ད་གཉིས་པ་དེ་མང་སྒམ་པོ་རེད། རེད། ད་ཁྱོད་ཚོ་ཡི་གེ་ལྟར་མ་རག་མ་རེད། ཅག་ལ་ཕར་འགྲོ་ཟེར་ཏེ་ལྷེ་ལྷེ་བྱས་འདི་ཀློག་ངས་ཞིབ་ཚགས་པོ་བྱས་འདི་བྲིས་བྲིས་པ་ནང་བཞིན་འདི་བཤད་ཐུབ་མ་རེད། སོ་སོ་ཕར་འགྲོ་ནས་ཀློག་འདི་མཛུབ་མོ་རུ་བསྟན་ཟིན་དེ་སོ་སོ་ཕར་འགྲོ་ནས་ཞིབ་ཚགས་པོ་བྱས་འདི་ཀློག་པ་མ་ཟད་སོ་སོ་སོ་ཡིས་སོ་སོ་ལ་ཚིག་རྒྱུས་སྤྲད་ནས་ཀློག་ཐུབ་ཏག་ཏག་བྱས་ཡོང་གི་བཟོ་གི། དེ་ཁྱོད་ཕན་མ་ནས་བྲིས་ཡོད། ང་ཚོ་མ་ཤེས་ཁུལ་རེད། དེ་ཁོ་བསྡད་ཐུབ་ར། བསྡད་མེད་ཚ་དེ་ག་གེ་མི་ཤེས་ཀི་ལུས་ནང་བཞིན་ཆགས། བསྡད་འོང་དེ་ག་ལ་སེང་གེ་ནང་བཞིན་ཆགས་ན་ཕན་ཐོགས་ཡོང་བྱེད་དགོས། འོ་འདིའི་ནང་ལ་བཤད་སྟངས་ག་འདྲ་ཅིག་བཤད་ཡོད་རེད་ཟེར་ཡང་། སྲོང་བཙན་སྒམ་པོའི་གསུང་བྱས་ཐོན་མི་སམ་བྷོ་ཊ་ལ་སོགས་པའི་ཨ་ནི་ཡིག་མཁན་ཁ་ཤས་ཀྱིས་གཏེར་ལ་སྦས་བཞག་རེད་ཟེར་མར་བྲིས་ནས་གཏེར་ལ་སྦས་པ་རེད་ཟེར་བྲིས་པ་དེ་ལ་ཀླད་ཀོར་གཉིས་ཡོད་རེད། དེ་ནས། ཀླད་ཀོར་དང་པོ་དེ་བོད་ཀྱི་ལོ་རྒྱུས་ཀྱི་སྐོར་དེ་ཚོ་རེད། དེ་ནས་བོད་མི་ག་འདྲ་བྱས་ནས་བྱུང་བ་རེད། དེ་ནས་བོད་ཀྱི་ས་སྐྱ་ག་འདྲ་བྱས་ནས་བྱུང་བ་རེད། བོད་ཀྱི་རྒྱལ་རབས་ག་འདྲ་བྱས་ནས་བྱུང་བ་རེད། དེ་ནས་སྲོང་བཙན་སྒམ་པོ་སུ་གི་སྤྲུལ་པ་རེད། དེ་ནས་ཀོང་ཇོ་ག་འདྲ་བྱས་ནས་མནའ་མ་ལེན་པ་རེད། བལ་བཟའ་ག་འདྲ་བྱས་ནས་མནའ་མ་ལེན་པ་རེད། དེ་ནས་བོད་ཀྱི་གཙུག་ལག་ཁང་དེ་ཚོ་ག་འདྲ་བྱས་ནས་བཞག་པ་རེད། དེ་འདྲ་བྱས་ནས་ད་ཀླད་ཀོར་དང་པོ་དེ་ལོ་རྒྱུས། ཀླད་ཀོར་གཉིས་པ་དེ་སྤྱན་རས་གཟིགས་ཀྱི་ཆོས་སྐོར། སྲོང་བཙན་སྒམ་པོ་དེ་སྤྱན་རས་གཟིགས་ངོ་བོ་བྱས་དེ་འབྲི་ཐག་གི་འབྲི་སྐབས་མི་འདྲ་བ། ལེའུ་32ཡིན་ན་སོ་སོ་ན་གཅིག་ཡོད་ལ། ད་དེ་ཀླད་ཀོར་གཉིས་ཡོད་ལ། དེའི་ནང་ནས་ཀླད་ཀོར་དང་པོ་དེ་གི་ནང་ལོགས་ལ་ད་ཐོན་མི་སམ་བྷོ་ཊ་དེ་སྐོར་དེ་བཤད་ཡོད་ལ། དེ་དེ་ནས་གསུམ་པ་དེ་དུས་རབས་14པའི་གི་ནང་ལོགས་ལ་ཨ་ནི་བཀའ་ཐང་ནང་བྲིས་པ་རེད། པདྨ་བཀའ་ཐང་ཟེར་ཡོད། བཀའ་ཐང་སྡེ་ལྔ་ཡོད་དེ། བཀའ་ཐང་བརྒྱད་པ་ནང་མ་རེད། བཀའ་ཐང་བརྒྱད་པ་དེ་པདྨ་བཀའ་ཡི་ཐོ་ཡིག་རེད། པདྨ་བཀའ་ཡི་ཐོ་ཡིག་དེ་ལ་བཀའ་ཐང་རྒྱས་བསྡུས་30ཡོད་རེད། བཀའ་ཐང་པདྨ་བཀའ་ཡི་ཐོ་ཡིག་བརྒྱད་པ་དེ་ལ་ལེའུ་108ཡོད་རེད། དེའི་ནང་ལོགས་ལ། འདི་པདྨ་བཀའ་ཡི་ཐོ་ཡིག་ནང་ཡིན་གོ། དེ་ནས་ད་ཡང་བཀའ་ཐང་སྡེ་ལྔ་ཟེར་ནོ་དེ་པདྨ་བཀའ་ཡི་ཐོ་ཡིག་དེ་ནས་བློན་པོ་བཀའ་ཡི་ཐོ་ཡིག་རྒྱལ་པོ་བཀའ་ཡི་ཐོ་ཡིག་ལོག་པའི་བཀའ་ཡི་ཐོ་ཡིག་དེ་ནས་ལྷ་འདྲེ་བཀའ་ཡི་ཐོ་ཡིག་ཟེར་ནས་ཐོ་ཡིག་ཁག་ལྔ་ཡོད་རེད། དེའི་ནང་ནས་ད་པདྨ་བཀའ་ཡི་ཐོ་ཡིག་གི་ནང་ལོགས་ལ་ག་རེ་ལབ་རེད་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་རིང་ལ་ཨ་ནི་ལོ་ཙཱ་ཐུ་མི་སམ་བྷོ་ཊ་ཞེས་བཞེངས། ཆོས་བསྒྱུར་སྤུ་ཐོགས་ཡི་གེ་དེ་ནས་བྱུང་། དམ་ཆོས་བཤད་པའི་སྔ་སྲོལ་དཀྱིལ་ལ་ཕབ། ཨོ་དེ་ལོ། ཨོ་དེ་བཀའ་ཐང་སྡེ་ལྔ་གི་ནང་ལོགས་ནས་པདྨ་བཀའ་ཐང་དེ་རེད། པདྨ་བཀའ་ཐང་བརྒྱད་པ་མ་རེད། པདྨ་བཀའ་ཐང་བརྒྱད་པ་ལེའུ་108། འདི་ཨ་ནི་ག་རེ་ཟེར་དགོས་རེད། བཀའ་ཐང་སྡེ་ལྔ་གི་ནང་ཚན་དུ་བྱས་པའི་པདྨ་བཀའ་ཡི་ཐོ་ཡིག་ནང་ལོགས་རེད། དེ་ནས་བཀའ་ཐང་དེ་ལ་ཁག་མི་འདྲ་བ་མང་པོ་ལ་བྱས། དེ་ཁོ་ལས་རྟགས་སྣང་ངོ་ལ་ཁོ་སྣང་ཚུལ་འདྲ་མི་འདྲ་ཡིན་ཙང་ནས་དེ་བཀའ་ཐང་དེ་ལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ད་ལྟ་དེ་གསུང་ས་དེ་ག་བ་རེད་ཟེར་ན། དུས་རབས་14པའི་ནང་ལོགས་ལ་ཨ་ནི་གཏེར་ཚང་བཀའ་ཐང་སྡེ་ལྔ་གི་ནང་གསེས་རྒྱལ་པོ་བཀའ་ཡི་ཐོ་ཡིག་ནི་རེད་ཟེར་གོ་རེད། འདི་ཡོད་ས་པདྨ་བཀའ་ཡི་ཐོ་ཡིག་ནི་མ་རེད། རྒྱལ་པོ་བཀའ་ཡི་ཐོ་ཡིག་ནང་ལ་རྒྱལ་པོ་བཀའ་ཡི་ཐོ་ཡིག་ལེའུ་བརྒྱད་པ་རེད། དེ་ནས་གུ་རུ་ཨོ་རྒྱན་གླིང་པ་གི་རྒྱུན་སྦྱོར་རེད། ཡ་རྗེ་ཨོ་རྒྱན་གླིང་པ་ཟེར་ནས་ཕ་ཡུལ་དེ་མོན་ནས་རེད། ཡིན་པ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གི་དེ་རེད། མི་ཚོ་གི་རྒྱུན་པ་ཚོ་མོན་ཡིན་གི་ཟེར་བ་དེ་ནི་འདི་ནི་མང་ཆེ་བ་མོན་ཆགས་འདུག་མོ། མང་ཆེ་བ་ཟེར་བ་དེ་དེ་ས་བཀའ་ཐང་དེ་ལས་ས་དེ་མོན་ནས་ཆགས་དེ། ད་ནི་མོན་གི་ནང་ནས་མོན་ལ་གོ་ཡིན་ཟེར་སྐྱོ། ད་ལྟ་མིང་དེ་ད་ག་རང་རེད་འགྲོ་ནི། ཚངས་དབྱངས་རྒྱ་མཚོ་འཁྲུངས་ཆེ་བ་ས་དེ་ཚོ། འགྲོ་ནི། ཨོ་དེ་ཡ་རྗེ་ཨོ་རྒྱན་གླིང་པ། ད་དེའི་ཤེས་ཚད་དེ་བརྒྱུད་པ་དེ་འབྲུག་ལ་ཚུད་བྱས་ནས་དེ་ནས་འབྲུག་གི་ད་ལྟ་པདྨ་གླིང་པ་འདུག་བ་དང་། དེ་བཞིན་དེ་ནས་འབྲུག་ལ་ཡ་དེ་ད་ལྟ་འབྲུག་གི་རྒྱལ་པོ་ཁོང་ཚོ་གི་མི་རྒྱུད་དེ་དེ་ཆགས་དེ། ཡ་རྗེ་ཨོ་རྒྱན་གླིང་པའི་མི་རྒྱུད་ཟེར་བ་དེ་ཨོ་དེ། ཨོ་ཁོང་གི་གཏེར་ལེན་ས་དེ་ཡར་ཀླུང་ཤེལ་བྲག་ཟེར་ནས་གཏེར་ལེན་པར། ཡར་ཀླུང་ཤེལ་བྲག་ཟེར་ན་བྲག་ཅིག་རེད། དེ་ནས་མིང་དེ་ཤེལ་བྲག་བཏགས་བཞག་པ་དེ་གི་ཨ་ནི་དུས་རབས་17པའི་ནང་ལོགས་ལ་ཁ་ཆེ་གི་དེ་འདི་ལྡི་ལི་ཁ་ཆེ་རྒྱལ་པོ་རེད། ཁོ་གི་ཕོ་བྲང་དེ་རྒྱག་ནས་དེ་ཕལ་ཆེར་ཕོ་བྲང་དེ་དེ་ཡིན་ས་རེད། དེ་རྟགས་ཆེན་པ་དེ་ཡིན་དེ་ཡོད་ན་མེད་ན། དེ་ཕོ་བྲང་སྐད་གྲགས་ཆེན་པོ་དེ་རྒྱག་དུས་སྐབས་ད་ཤེལ་དགའ་བོ་ཟེར་བ་ཤེལ་མ་རག་ཁོ་དེབ་ཐེར་ལོ་རྒྱུས་ཀློག་མི་སོགས་ལ་དེ་ནི་ཤེལ་དེ་ཚོ་ག་ནས་རག་མི་ཁ་ཤས་ཀྱིས་ཀློག་ནས་ འདི་ཀ་ཐོག་ལོ་འདི་ནང་ལ་ཀ་ཐོག་ཏེ་ལེ་ས་ཟེར་གི་བྲག་ཤེལ་ཁོ་རང་བྲག་རེད་འདི་བ་ཞིག་ཅིག་ཡོད་རེད་ཤག་ས་བོད་ལ་བཏང་ཟེར་བོད་ལ་འདི་ག་ལ་ཁོ་མིའི་ཤ་ཁྲག་བཏགས་རེད་མ་གཏོགས་ཤེལ་ཅེར་རེད་ཡོད་མ་རེད་དེ། ཨོ་བྱས་ས་ཡར་ཀླུང་ཤ་ཁྲག་ཕུལ་ནས་ལེན་རྒྱུ་རེད། གཏེར་དེ་ལས་དེ་ཕྱི་ལོ་1345་ལོར་ལེན་པ་རེད། ཨོ་ད་རྟེན་དེ་གི་ནང་ལོགས་ལ་དེ་ནས་འདི་དེ་དེ་ཕྱིས་སུ་པར་རྒྱག་ཕྱི་ལོ་1797་ལོར་ད་ལྟ་འདི་བྱས་ནས་པར་རྒྱག་དེ་སྔས་མ་འདི་ཚོ་བྲིས་མ་བྱས་དེ་འདི་ཚོ་ལ་ཡང་པད་མ་ལེགས་པའི་གཏེར་དེ་ལ་རྙོག་དྲ་མང་པོ་བྱུང་རེད། ཅི་རེད་ཟེར་ན། ཁ་སང་དེ་རྒྱལ་པོ་ཆ་ག་ར་དེ་སྒྲུང་ངས་བཤད་དེ་ཉིན་ཁྱོད་ཚོ་གོ་མྱོང་ན་མེད་ན། འབྲུག་གི་ལོ་རྒྱུས་བཤད་པ་འདི་ཀ་རྒྱལ་པོ་ཆ་ག་ར་དེ་ཟེར་མཁན་ཞིག་ཡོད་འདུག་དེ་ནས་ཡང་རྗེ་རིན་པོ་ཆེ་གྱི་དེ་དགེ་སློང་ལས་ཀ་དེ་དེ་འདྲས་ད་དེ་ནང་འདྲ་མི་འདྲ་མང་པོ་འཐེན་པ་འདི་རྗེས་སུ་གོང་ས་ལྔ་པའི་སྐབས་སུ་དེ་ནས་གསང་སྔགས་གསར་རྙིང་གི་མཁས་པ་མང་པོ་གིས་ཞུ་དག་བྱས་ཏེ་གཙང་མ་བཟོས་རེད། དེ་ནང་ལ་ད་ལྷད་མང་པོ་བཅུག་ཡོད་པ་དེ་གསར་རྙིང་གཉིས་ཀས་ཁས་ལེན་དགོས་ས་རེད། ཨོ་བྱས་ཙང་ད་དེ་གི་ནང་ལོགས་ལ་དེ་ནས་ཐོན་མི་སམ་བྷོ་ཊ་སྐོར་ཞུས་འདུག་དེ་རེད་བཤད་དེ་ག་རེ་ཟེར་དགོས་རེད། སྲོང་བཙན་སྒམ་པོའི་སྐབས་ལ་ཐོན་མི་སམ་བྷོ་ཊ་ཟེར་མཁན་ལོ་ཙཱ་བ་ཞིག་བྱུང་བ་རེད། ཕྱི་རྒྱལ་བ་རེད། ལག་པ་ལ་ཨ་ནི་སྨྱུ་གུ་འཁྱེར་ཡག་གི་ལུགས་སྲོལ་དང་ཤོག་ཐོག་ལ་ཡི་གེ་བྲི་ཡག་གི་ལུགས་སྲོལ་དེ་དེ་དུས་འགོ་བཙུགས་པ་རེད་ཟེར། ད་དེའི་སྐོར་ལ་ཡོད་མ་རེད་ཟེར་ནས། དེར་མ་ཟད་ཕྱི་རྒྱལ་བ་དེ་ཡང་ཨ་ནི་དམ་པའི་ཆོས་དེ་བོད་སྐད་དང་བོད་ཡིག་གི་ཐོག་ནས་ལུང་བཤད་བྱེད་ཡག་གི་དུས་ཚོད་དེ་དེ་དུས་འགོ་བཙུགས་པ་རེད་ཟེར་ལབ་པ་དེ་བྲིས་ཡོད། ད་གཏེར་མ་ཡིན་པ་ང་ཚོའི་མི་རང་གིས་བརྩམས་ནས་ད་བྲིས་བྱུང་རྒྱུ་འདྲ་པོ་དེ། སྔ་ཤོས་དེ་ག་རེ་རེད་ཟེར་ན་དུས་རབས་13་པའི་ནང་ལ་བྱས་པའི་མཁས་པ་སྡེ་དགེས་མཛད་པའི་རྒྱ་བོད་ཆོས་འབྱུང་རྒྱས་པ་རེད། དེའི་ནང་ལ། དེ་ལྟར་སྲོང་བཙན་སྒམ་པོ་དེ་རྒྱ་ནས་ཤཱཀྱ་ཐུབ་པ་ཤེས་ཡའི་དྲུང་ནས་ར་མོ་ཆེ་རུ་བཞུགས། ཕྱིས་འཕྲུལ་སྣང་དུ་བཞུགས་སོ། རྒྱ་ཡི་མཁས་པ་ལི་ཤི་དང་བོད་ཀྱི་ཐོན་མི་འབྲི་ཏོ་རེ་ཨ་ནི་ཡིག་ཅེས་བྲིས་པ་ལ་ཡི་གེ་བཀླགས་ནས་རྒྱ་ཡིག་སྔ་ཕྱི་ལ་བོད་ཡིག་སུམ་ཅུ་ཕྱི་ལ་ཆོག་པར་བཞག་ནས་ཕྱི་རྒྱལ་བ་ལ་སྣང་བ་མདོ་སྡེ་པདྨ་དཀར་པོ་དང་། དེ་ནས་དཀོན་མཆོག་སྤྲིན། གཟོད་ཙིཏྟ་རྣམས་མ་ཎི་གཏོར་དང་དྲག་སྔགས་རྣམས་བསྒྱུར། ཨོ་དེ་འདྲ་བྲིས་པ་རེད། དེ་ཆོས་འབྱུང་དེ་རྩོམ་མཁན་དེ་དེ། ཨོ་དགོངས་དག་དེའི་སྔོན་ལ་དེ་ཉང་ཉི་མའི་འོད་ཟེར་གྱིས་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་བཅས་ཟེར་མཁན་ཅིག་བྲིས་པ་རེད། དེ་ནང་བྲིས་ཚར། དེའི་གྲས་དེ་ཕལ་ཆེར་དུས་རབས་11་དུས་རབས་12་ཡས་མས་སྔ་པོ་རེད་དེ། དུས་རབས་11་པའི་ནང་རེད་ཟེར་སོང་། དུས་རབས་11་པའི་ནང་ལ་ད་གཏེར་ཚང་མ་ཟད་ད་མི་གིས་དངོས་གནས་ཕར་བྲིས་བྱུང་རྒྱུ་ཉང་ཉི་མའི་འོད་ཟེར། ཉང་ཉི་མའི་འོད་ཟེར་ཕྱི་ལོ་1136་ལོར་འཁྲུངས་པ་རེད། ཕྱི་ལོ་1204་གི་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་བརྩམས་པའི་ཉང་ཆོས་འབྱུང་གི་ནང་ལོགས་ལ་ག་རེ་ལབ་རེད་ཟེར། དེ་ནས་རྒྱལ་པོ་ཟེར། རྒྱལ་པོ་དེ་སྲོང་བཙན་སྒམ་པོ་ལབ་དགོས་རེད། དེ་ཤིན་ཏུ་སྐུ་དབང་ཆེ་བའི་མཐའ་ཡི་རྒྱལ་པོ་ཐམས་ཅད་ཀྱི་སྐྱ་དང་། ཨ་ནི་སྐྱེ་ལོ་དང་གི་ཚུལ་དུ་བོད་དུ་ཡོང་བའི་ཞི་བ་ལྷས་འཕྲིན་ཡིག་ཀློག་པ་ན། ཨ་ནི་བྱས་ཙང་སྲོང་བཙན་སྒམ་པོ་དགུང་ལོ་13་སྐབས་ལ་ཁྲི་འདོན་བྱས་པ་རེད། དེ་དུས་སྐབས་ལ་ཨ་ནི་མཐའ་བཞི་གི་རྒྱལ་ཕྲན་དེ་ཚོ་ཨ་ནི་ཁ་བཏགས་ཀྱི་ཚད་འདྲ་བ་དེ་རང་རང་སོ་སོའི་ལུང་པའི་ནང་ལོགས་ལ་ད་ཅ་ལག་རྩ་ཆེ་བ་དངོས་པོ་རྩ་ཆེ་བ་དེ་འདྲ་ཁྱེར་བྱས་ནས་བཀྲ་ཤིས་བདེ་ལེགས་དང་འབུལ་ཚིག་སྐྱོན་གྱི་སླེབས་པ་རེད། དེ་ལས་དེ་སྐབས་ལ་དེ་ནས་དེ་དུས་མཉམ་དུ་རྒྱ་གར་རང་རང་སོ་སོ་གི་ཡི་གེ་ནང་ལ་དེ་བོད་ཀྱི་རྒྱལ་པོ་བཀྲ་ཤིས་བདེ་ལེགས་བྲིས་ཡོད་རེད། ཨ་ནི་སྲོང་བཙན་སྒམ་པོས་དེ་ཚོ་ལ་ཕར་ལན་སློག་གི་དུས་སྐབས་ལ་བོད་ཀྱི་ཤ་རག་དང་དེ་ནས་གླ་རྩི་དང་དེ་ནས་འབུ་དང་དེ་འདྲའི་ཅ་ལག་རྩ་ཆེན་པོ་ང་ཚོ་ཕར་ཞིག་ལས་སྤྲད་ཡ་ཡོད་རེད། དེ་ནས་ཁོང་ཚོ་ལ་ཕར་བཀྲ་ཤིས་བདེ་ལེགས་ལབ་དགོས་དུས་སྐབས་ལ་སོ་སོ་རྒྱ་གར་གྱི་ཡི་གེ་བྲིས་ཕར་བཀོད་ནས་མ་གཏོགས་དེ་ནས་བོད་ལ་ཡི་གེ་མེད་དུས་དེ་ནས་སྲོང་བཙན་སྒམ་པོ་བློ་ཕམ་པོ་ཞེ་དྲག་བྱུང་། ད་ཡིན་གཅིག་མིན་གཅིག་ཡི་གེ་བཟོ་དགོས་ཀྱི་འདུག་ཅེས་དེ་ལ་བལྟས་བྱས་ནས་དེ་ནས་བོད་ཀྱི་ཡི་གེ་བཟོ་ཡ་དེ་འགོ་བཙུགས་པ་རེད་ཟེར་དེ་བྲིས་ཡོད། དེ་ནས་བོད་པའི་གི་ཡི་གེ་ལ་རྒྱ་གར་ལ་གཏོང་བྱས། དེ་ནས་ལམ་ཁ་ནས་དེ་ནས་བར་ཆད་འཕྲད་ནས་ལ་ཐེངས་དང་པོ་གཏོང་དུས་སྐབས་ལ་དོན་དག་འགྲུབ་ཡོད་མ་རེད། ཐེངས་གཉིས་པའི་སྐབས་ལ་དེ་ནས་ཐོན་མི་སམ་བྷོ་ཊ་བཏང་བ་རེད། དེ་ནས་ཁོང་ལོ་11་མ་གཏོགས་རེད་ཡོད་མ་རེད། དེ་དུས་ནས་དེ་ནས་ད་ཡི་གེ་སྦྱོང་མཁན་བཏང་བ་རེད། གཏོང་ས་དེ་ག་བཏང་བ་རེད་ཟེར་ན་ནཱ་ལེནྡྲ་ལ་བཏང་བ་རེད་ཟེར་ལབ་པ། དེ་ནཱ་ལེནྡྲ་གཙུག་ལག་ཁང་ཡོད་ས་དེ་བཏང་བྱས། དེ་ནས་ཁོང་གིས་བོད་ཡིག་སྦྱང་ས་ས་ནས་སྦྱངས་པ་རེད་ཟེར་ན། དེ་ནས་འདི་སློབ་དཔོན་ཙནྡྲ་གོ་མི་གི་སློབ་མ་རིན་ཆེན་བློ་གྲོས་དང་གཅིག་བྱས། རིན་ཆེན་བློ་གྲོས་དེའི་གི་སློབ་མ་ཡོད་ལྷག་ཨ་ནི་དེའི་གི་སློབ་མ་གོང་བའི་ཟླ་བ། དེའི་གི་སློབ་མ་ཨ་ནི་ མ་ན་སོ་ག་དེའི་གི་སློབ་མ་པཎྜི་ཏ་ལྷ་རིག་པའི་སེང་གེ་ད་བརྒྱུད་པ་བྱས་ན་དེ་ནས་གསན་པ་རེད་ཅེས་བྲིས་པ་རེད། དེ་ནས་ཙནྡྲ་གོ་མི་དང་སྲོང་བཙན་སྒམ་པོ་ཁོང་ཚོ་དེ་དུས་གཅིག་པ་རེད་ཟེར་རེད། འདི་ནས་མར་བརྩིས་འདུག་དེ་ནས་མི་རབས་གསུམ་བཞི་སུ་མར་བགྲངས་ཚར་ད་མི་རབས་ཟེར་གི་ར་སློབ་མ་ལྷ་རིག་པའི་སེང་གེ་དེ་ཁོང་དེ་ནས་ཡར་བརྩིས། དེ་ལ་དེ་ནས་ང་ཚོའི་སུམ་ཅུ་པའི་གི་འགྲེལ་བཤད་སྔས་མ་བྲིས་མཁན་དེ་ཚོ་གིས། སྡེབ་སྦྱོར་ལེགས་མཛད་མཁན་རྣམས་དང་བླ་མ་ལ་ཡང་ཕྱག་བྱས་ནས་ཟེར་ཡ་གི་སྡེབ་སྦྱོར་ལེགས་མཛད་མཁན་ཟེར་མཁན་དེ་སུ་བརྩི་བ་ལ་རེད་ཟེར་ན་གནའ་བོའི་གི་དེ་ནས་ཙནྡྲ་གོ་མི་དང་གཅིག་ཟླ་བའི་གོང་མ་ག་རེ་ཟེར་དགོས་རེད། དེ་ནས་གོང་བའི་ཟླ་བ་དང་གཉིས། དེ་ནས་མ་ན་སོ་ག་དང་གསུམ་དེ་ཚོ་བརྩིས་པ། བླ་མ་ལ་ཡང་ཟེར་མཁན་དེ་ཁོ་རང་ལ་དངོས་སུ་ཨ་ནི་བརྡ་སྤྲོད་བྲིས་མཁན་ལྷ་རིག་པའི་སེང་གེ་རེད་ཟེར། ཡང་དེ་ནས་ཟེར་ཤེས། དེ་ནས་བརྡ་སྤྲོད་སློབ་ཁྲིད་དེ་འགྲེལ་བ་རྗེས་མ་དེ་ཚོ་དེ་ཚོ་མ་བྲིས་ནས་ང་ཚོའི་རྗེས་མ་དེ་ཚོ་མ་གཏོགས་སྔས་མ་དེ་ཚོ་བྱས་ནས་མ་ལྟ་ཞིག་ད་ལ་འདི་གི་ལོ་རྒྱུས་དེ་ཚོ་ཧ་གོ་གི་མ་རེད། དེ་ནས་ལབ་པ་རེད། དེ་དང་པོ་ཁོ་ནཱ་ལེནྡྲ་དགོན་པའི་ནང་སོང་ནས་དེ་ལབ་པ་རེད། དེའི་རྗེས་ལ་རྒྱ་གར་ལྷོ་ཕྱོགས་ལ་ཕར་སོང་བ་རེད། ལྷོ་ཕྱོགས་ལ་པཎྜི་ཏ་བྲམ་ཟེ་ལེགས་བཤད་ཧ་ར་དང་འཕྲད་པ་རེད། ཁོང་གི་དགེ་རྒན་བྱས་པ་དེ་དེ་ནི་ལྷ་རིག་པའི་སེང་གེ་ཟེར་མཁན་དང་བྲམ་ཟེ་ལེགས་བཤད་ཧ་ར་ཟེར་ནས་གཉིས་བརྩི་གི་ཡོད། ཨོ་གཅིག་ནཱ་ལེནྡྲ་གི་མཁས་པ་གཅིག་རེད། གཅིག་རྒྱ་གར་ལྷོ་ཕྱོགས་མཁས་པ་ཞིག་ད་དེའི་ཕྱིས་སུ་དེ་ཚོ་བུ་དེ་ཆུང་ཆུང་དེ་ཚོ་གཅིག་མ་གཏོགས་བརྩིས་ཡོད་མ་རེད། ད་དེའི་ཕྱིས་དེ་ཚོ་དཔྱད་པ་བྱས་ནས་ལེགས་བཤད་ཧ་ར་ཟེར་མཁན་དེ་རྒྱ་གར་སྐད་རེད། ལེགས་བཤད་ཟེར་དུས་སྐབས་ལ་དྲུང་ཡིག་ཟེར་དགོས་ལ་རེད། དེ་ནི་མི་གཅིག་རེད། མིང་ཁོ་རང་གི་མིང་ལ་ལྷ་རིག་པའི་སེང་གེ་རེད། དེ་ནི་ཁོ་ཡི་གེ་མཁས་པ་ཞིག་དང་དྲུང་ཡིག་གི་མིང་བཏགས་ཞིག་ལ་རེད། དེ་རིང་འདྲ་བཤད་བྱེད་ན་སྔ་མའི་མི་སོགས་དེ་འདྲ་མ་རེད། ཡི་གེ་འདི་གསལ་གསལ་ཏིག་ཏིག་བྱས་ཏེ་བྲིས་པ་རེད། ཨ་ནི་ཁོ་ལ་བྲམ་ཟེ་ལེགས་བཤད་ཧ་ར་རྒྱ་གར་ལྷོ་ཕྱོགས་ནས་དེ་ནས་ཡི་གེ་བསླབས་ཚར་བའི་རྗེས་ལ་ཁོང་ལ་ལབ་བྱས་ནས་རྒྱ་གར་ལ་ཡིག་རིགས་མི་འདྲ་བ་61་ཡོད་ལ་རེད། དེ་མདོར་བསྡུས་ན་གསུམ་ལ་བསྡུ་གི་རེད། ལཉྫ་ལྷ་ཡི་གེ་དུ་གཅིག་ནཱ་ག་ར་ཀླུ་ཡི་གེ་དུ་གཉིས། དེ་ནས་བྷ་ཊི་མ་མི་ཡི་གེ་དུ་གསུམ་ཡོད་ལ་རེད། དང་པོ་དེ་ཨ་ནི་ལྷ་མངོན་ཤེས་ཀྱི་དེ་ནི་ག་རེ་ཟེར་དགོས་རེད། མིང་གཞི་དེ་ཚོ་བྲིས་པ་རེད། འཇམ་པའི་དབྱངས་ཀྱིས་དབྱངས་དེ་ཚོ་བཀོད་པ་རེད། དེ་ནས་ཡི་གེ་དེ་ཚོ་ཡང་འབྱུང་བ་ལྔ་ནས་ཚུར་འབྱུང་བ་ལྔ་ཡི་གི་རང་བཞིན་ཚུར་ཀ་ཁ་ག་ག་ང་ད་འདི་ཚོ་གང་ག་འབྱུང་བ་ལྔ་གི་རང་བཞིན་ནས་ཚུར་སྡེབ་སྦྱོར་བྱས་རེད། དེ་ནས། ད་དེའི་ནང་ནས་ཁྱོད་རང་གི་ད་ཡིག་གཟུགས་ག་འདྲ་ཆོག་དཔེ་ལྟ་ནས་ཆོག་སྦྱང་ན་དགའ་ས་རེད་ཟེར། དེ་ནས་ཁོང་གིས་ད་དུང་དེར་རྡོ་རིང་དེ་རིགས་མང་པོ་སྐོར་ལ་ཡི་གེ་འདྲ་མི་འདྲ་བྲིས་པ། ད་ལྟ་ཁྱོད་ཡི་གེ་གསར་པ་བཟོ་ན་ཡི་གེ་ག་རེ་དཔེ་བཟོ་ནས་ཆོག་བཟོ་གི་ཡིན་ཟེར། དེ་ནས་མཐའ་མ་དེ་ཐེ་མུ་སམ་བྷོ་ཊ་ག་རེ་དཔེ་དེ་ནཱ་ག་ར་ཀླུའི་ཡི་གེ་ལ་དཔེ་དེ་ལ་བྲིས་པ་རེད་ཟེར་བྲིས། ནཱ་ག་ར་ཀླུའི་ཡི་གེ་ཟེར་ན་དེ་ཅི་ན་ཀ་ན་ཊ་ཡི་གེ་དེ་ཡིན་གྱི་རེད་བསམ་པ་དྲན་ཡོང་གི། ཙ་དང་ཚ་དེ་ཚོ་བོད་པའི་ཡི་གེ་འདྲ་བོ་ར་བོ་ན་སྔ་མ་དང་པོ་བཟོ་དེ་ཀ་ཨོ་ཡ་ངས་ཞིབ་ཚགས་པོ་ཞུ་ལོང་རོགས་མ་འདོད་ཟེར། ཁྱོད་ཚོ་འདི་དྲ་ཐོག་ཉན་མཁན་ཚོ་ལྟ་ས་སྐད་ཡོད་མ་རེད། ངས་འདི་ཡི་གེ་འདི་དེ་བཞག་ཡ་ཡོད་མ་རེད། PDF ཚོ་ཁྱོད་ཚོ་ལ་སྤྲད་དགོས་ལ་མ་རེད། དེ་ཁྱོད་ཚོ་དེ་འདྲའི་ཅིག་ཡོད་ཚོ་སོ་ཧ་གོ་བ་ཅིག་ཁྱོད་ཚོ་འདི་ཡི་གེ་ལ་མ་ལབ་ཡག་པོ་ལྟ། དེ་ནི་ཨོ་ཡ་དེ་གི་ང་ཚོ་ཐོན་མི་གི་ལོ་རྒྱུས་བཤད་ས་དང་པོ་དེ་ཀ་ཆེན་ཀ་ཁ་མ་བྱས། གཉིས་པ་དེ་མ་ཎི་བཀའ་འབུམ་བྱས། གསུམ་པ་དེ་མཁས་པ་སྡེ་དགེ་ཆོས་འབྱུང་བྱས། གསུམ་རེད་སོ། ད་བཞི་པ། མཁས་པ་སྡེ་དགེ་མ་ལ་འདི་དེ་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིར་བཅས་ཟེར་ནི་དེ་རེད། བཞི་པ་དེ་དེ་ནི་མཁས་པ་སྡེ་དགེ་ཆོས་འབྱུང་རེད། མཁས་པ་སྡེ་དགེ་ཆོས་འབྱུང་ནང་ཡང་ཡི་གེ་བཤད་སྟངས་དེ་དེ་བཤད། བཤད་སྟངས་ཁ་ཁ་བཤད་ཡོད་རེད། ཡང་དེ་དུས་རབས་13པའི་ནང་ལོགས་རེད། དུས་རབས་13པའི་ནང་མཁས་པ་སྡེ་དགེས་མཛད་པའི་ཆོས་འབྱུང་གི་ནང་ལོགས་ལ་དེ་ནས། ཐོན་མི་སམ་བྷོ་ཊ་བྱུང་བ་རེད། ཨ་ནི་རྒྱ་གར་ལ་གཏོགས་བྱས་ནས་རྒྱ་གར་མཁས་པ་ལི་ཤི་ལ་ཡི་གེ་སྦྱངས་ཡོད་རེད། ལྷ་རིག་པའི་སེང་གེ་བཤད་ཡོད་ལ་མ་རེད། དེ་ལྷ་རིག་པའི་སེང་གེ་མ་བཤད་པ་དེ་ལྷ་རིག་པའི་སེང་གེ་ཟེར་ནས་ཡི་གེ་སྦྱངས་པ་རེད། ཡིན་ན་ཁོ་ཡི་གེ་བཟོ་ཡག་གི་ལམ་སྟོན་དེ་ཚོ་བོད་པའི་ཡི་གེ་དེ་ཚོ་བཟོ་ཡག་གི་ལམ་སྟོན་དེ་བྲམ་ཟེ་ལི་ཤི་གིས་བྱས་པ་དེ་ཡིན་གྱི་ཨ་རེད། འོ་དེ་རེད། དེ་ནས་ད་དེའི་རྗེས་ལ་དེ་ནས་ཐོན་མི་ཟེར་ཡག་གི་མིང་དེ་སླེབས་དེ་དེ་སུ་ས་ནས་སླེབས་འོང་ལ་རེད་ཟེར་ན། དེ་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ས་ནས་བྱུང་བ་རེད། ཡིན་ན་ཡང་དེ་སྔའི་ས་པཎ་གྱི་ས་སྐྱ་གོང་མ་རྣམ་ལྔ་གི་བཀའ་འབུམ་ཡོད་རེད། བོད་ལ་བཀའ་འབུམ་ཐེངས་དང་པོ་དེ་ནས་ཡིན་གྱི། དེའི་སྔ་ལ་མཁས་པའི་གསུང་མང་པོ་ཡོད་རེད། ཤོག་དྲིལ་བཟོ་ནས་འབྲི་ཡག་གི་ལུགས་སྲོལ་དེ་ཞེ་དྲག་བྱུང་ཡོད་མ་རེད། ས་སྐྱ་གོང་མ་རྣམ་ལྔ་ནས་འགོ་བཙུགས་ནས་ས་སྐྱའི་བཀའ་འབུམ་ཟེར་ནས་དེ་ནས་ས་སྐྱ་གྲགས་པ་རྒྱལ་མཚན་གྱི་གསུང་འབུམ་ཡིན་ན་རེད། ས་སྐྱ་བསོད་ནམས་རྩེ་མོ་གི་གསུང་འབུམ་ཡིན་ན་རེད། དེ་ནས་དེ་ག་རེ་ཟེར་དགོས་རེད། འདི་ འགྲོ་མགོན་ཆོས་རྒྱལ་འཕགས་པ་གསུང་འབུམ་ཡིན་ན་རེད། དེ་ནས་ས་སྐྱ་པཎྜི་ཏ་གསུང་འབུམ་གང་ག་ཡར་བསྒྲིགས་ཅིང་ཕྱོགས་བསྒྲིགས་བྱས་ནས་གསུང་འབུམ་པོ་ཏི་15་ཡོད། དེ་ལ་ས་སྐྱའི་བཀའ་འབུམ་ལབ། ནང་ལོགས་ཆོས་ཚན་བྱས་ན་ཆོས་ཚན་300་དང་ག་རེ་68་ཟེར་བ་རེད། གནའ་སྔ་མ་བར་དེ་གི་ནང་ལོགས་ལ་ཐལ་མོ་ཟེར་མཁན་ཡིག་འབྲུ་གཅིག་ཡོད་མ་རེད། རྐང་གྲངས་གཅིག་ཡོད་མ་རེད། མགོ་ནས་ཞུས་པ་དེ་ཆ་ཚང་ཀློག་དགོས་ཡག་ཞེ་དྲག་གི་ཡོད་ལ་མ་རེད། དེ་ནང་གཙོ་ཆེ་བ་དེ་བརྡ་སྤྲོད་དེ་སོགས་ལ་ཧ་གོ། དེ་ནང་ནས་ཐལ་མོ་ཟེར་མཁན་རྐང་གྲངས་གཅིག་ལས་ཕྱིན་དེ་ཉུང་ཡོད་ལ་མ་རེད། ད་དེ་ཤེས་སི། ད་དུས་རབས་21་པའི་གི་ནང་ལོགས་ལ་དེ་ནས་ས་སྐྱ་པཎྜི་ཏ་གི་གསུང་གོང་མ་རྣམ་ལྔའི་བཀའ་འབུམ་ནས་མེད་འཇོག་དེ་འདྲའི་ཁ་ཤས་ཁ་ཤས་གསར་པ་མང་པོ་གསར་པ་དེ་འདྲའི་དེ་ཡོང་གི་རེད། དེ་ག་རེ་ཟེར་ན་ས་སྐྱའི་གཙུག་ལག་ཁང་གི་ནང་ལ་ཆོས་ཚན་དེ་ཚོ་བརྩིས་ན་ཏུན་ཧོང་དང་ཆོས་འབྱུང་ཟེར། ས་སྐྱའི་གཙུག་ལག་ཁང་དུ་འདོན་ན་འདི་ས་ཆེ་ནས་ཡོད་ལ་མ་རེད། ཐང་ཆེ་ལས་ཆེ། དེ་ནས་དེ་ཚོ་གོང་མ་རྣམ་པ་དེ་ཚོ་གིས་ད་ཕར་50་གི་བར་དུ་ཉར་ནས་སྒོ་རྒྱག་ཁོ་ཉར་ནས་བསྡད་བསྡད་དེ་ཉར་ནས་བསྡད་བསྡད་པ་ཁོ་རང་བཀའ་དྲིན་ཆེན་པོ་རེད་མ་རེད། དེ་མ་ཀློག་ནས་ཅིག་འཛིན་སྐྱོང་དེ་སུ་ཟེར་ལ་དེ་འདྲའི་ཞེ་དྲག་མ་གཟིགས་ཙང་དེ་འདྲ་བྱས་ནས་བཞག་བཞག་ཙང་ད་དེ་རིང་ཁ་སང་མ་སྔོན་ནས་ཅིག་བལྟས་འོང་དུས་ད་ཁ་སང་སྔོན་མ་གོང་མ་རྣམ་ལྔའི་གསུང་འབུམ་ནས་མེད་འཇོག་གི་ས་སྐྱ་པཎྜི་ཏ་གི་གསུང་ལ་སྡེབ་སྦྱོར་གྱི་བསྟན་བཅོས་བསྟན་ཡོངས་ཀྱི་ཕྲེང་བ་ཟེར་མཁན་དེ་བསྟན་པ་རེད། དེ་ང་ལ་འདི་ཡོད། ཁོང་ཚོ་ད་པར་རྒྱག་པ་རེད། ད་དེ་རིང་ཡར་རྒྱས་ནང་བསྡད་ལུས་ས་དུས་སུ་ད་ཡར་ལུས་ཚར་ང་ས་ཡོད། འོ་དེ་བསྟན་བཅོས་བསྟན་ཡོངས་ཀྱི་མེ་ཏོག་ཕྲེང་བ་ཟེར་མཁན་དེ་བྲིས་པ་རེད། དེའི་ནང་ལ་མགོ་ནས་མར་དེ་བསྟན་ཡོངས་ག་འདྲ་བྱས་བྲིས་པ་རེད། ས་སྐྱ་གྲགས་པ་རྒྱལ་མཚན་ལ་བལྟས་པ་རེད། གཏད་རབས་ཏོག་ཏོག་དེ་ག་འདྲ་བྱས་ནས་བྲིས། སྡེབ་སྦྱོར་གྱི་ཐོག་ནས་གཏོང་བ་རེད། འོ་ཡ། དེའི་མགོ་ལ་ཆེད་བརྗོད་ཟེར་ནས་མ་བཤད་པ་འདི་རེད། དེ་ཕྱིར་བོད་ལ་བོད་སྐད་དུ། སུ་ཞིག་སམ་བྷོ་ཊ་ལ་སོགས་ཟེར། ཡི་གེ་དག་ཆ་དེ་ཏ་ཞབས་ལ་ཏྲ་བྲིས་ཡོད་མ་རེད། ཏ་ར་བཏགས་ཏྲ་བྲིས་ཡོད། སུ་ཞིག་སམ་བྷོ་ཊ་ལ་སོགས། འཇིག་རྟེན་མིང་ལ་བྱིན་བརླབས་ནས། བསྟན་པ་སྤེལ་ལ་ཕྱག་འཚལ་ལོ་ཟེར། ཡིན་གྱི་དེ་གྲགས་པ་རྒྱལ་མཚན་ལ་བལྟས་པ་རེད། བསྟོད་པ་ཕུལ་ཐུབ་དེ་རྒྱུ་མཚན་དེའི་ཕྱིར་བོད་ལ་བོད་སྐད་ཀྱི་ཐོག་ནས་ཨ་ནི་བཀའ་མདོ་རྒྱུད་བསྟན་བཅོས་ཐམས་ཅད་གསུང་ཡག་གི་ཆེད་དུ་ལོ་ཙཱ་བ་ཐལ་མོ་སམ་བྷོ་ཊ་ལ་སོགས་པའི་འཇིག་རྟེན་མིང་ལོ་ཙཱ་བ་དེ་ཚོ་གིས་བྱིན་གྱིས་བརླབས་པ་ལ་བརྟེན་ནས་ཨ་ནི་ས་སྐྱ་གྲགས་པ་རྒྱལ་མཚན་ཁྱེད་རང་གིས་ད་སངས་རྒྱས་ཀྱི་བསྟན་པ་འདི་རྒྱ་ཆེན་པོ་སྤེལ་བར་བྱས་པ་རེད་ཟེར། དེ་ལ་ཕྱག་འཚལ་ལོ་ཟེར། ཨ་དེ་འདྲ་བྲིས་ཡོད། དེ་ལ་ཐལ་མོ་དེ་ལོ་ཙཱ་བ་ཡིན་པ་དང་། ལོ་ཙཱ་བ་ཡིན་པ་མ་ཟད་དེ་ནས་བོད་ལ་བོད་དུ་བོད་ཀྱི་སྐད་ཡིག་གི་ཐོག་ལ་ད་མཛད་རྗེས་ཆེན་པོ་ཡིན་པའི་རྣམ་པ་དེ་བསྟན་ཡོད་རེད། འོ་ཡ། ད་ང་ཚོས་ཀྱི་ཐལ་མོ་སམ་བྷོ་ཊ་ཟེར་ནས་ད་མིང་བྱུང་ས་དེ་ད་དུས་རབས་གང་ནས་འགོ་ཚུགས། ད་དེའི་རྗེས་ལ་དེ་ནས་དུས་རབས་13་པའི་གི་ནང་ལོགས་ལ་བོད་ཀྱི་བཀའ་འགྱུར་ཡོངས་རྫོགས་དང་བསྟན་འགྱུར་ཡོངས་རྫོགས་ཕྱོགས་སྒྲིག་དང་པོ་བཟོ་མཁན་ད་བོད་ལ་དངོས་གནས་བཀའ་དྲིན་ཆེ་ཤོས་དང་པོ་དེ་ཡིན་པ་ལ། ཨ་ནི་དེ་རིང་ཁ་སང་སུ་གཅིག་མིང་འདྲ་བོ་ཞིག་ར་ཧ་གོ་གོ་མི་ཐུབ། བཅོམ་ལྡན་རིག་པའི་རལ་གྲི་བྱུང་། བཅོམ་ལྡན་རིག་པའི་རལ་གྲི། ད་ལྟ་ང་ཚོ་མཐོང་བསྡད་ཡོད་པའི་ད་སྣར་ཐང་བཀའ་འགྱུར་ཟེར། སྣར་ཐང་བསྟན་འགྱུར་ཐེངས་དང་པོ་བཟོ་མཁན་ཁོང་རེད། ཁོང་མེད་ན་ད་ལྟ་བཀའ་འགྱུར་བསྟན་འགྱུར་འདི་འདྲའི་ཕྱོགས་སྒྲིག་བཟོ་ཐུབ་ཡོད་མ་རེད། བོད་བཙན་པོའི་དུས་རབས་སྐབས་སུ་ཕྱོགས་སྒྲིག་བྱས་ནས་ཕུང་ཐང་ལྷ་ཁང་ནང་བཞུགས་པའི་ཕུང་ཐང་གི་གསུང་རབ་ཡོངས་རྫོགས་ཨ་ནི་དཀར་ཆག་མར་བཀོད་ཕྱོགས་སྒྲིག་བྱས་ནས་ཕུང་ཐང་གི་དཀར་ཆག་ཟེར་མཁན་དེ་བསྒྲིགས། དེ་ནས་ག་རེ་ཟེར། དཀར་ཆག་སྡེ་དཀར་ཟེར་མཁན་དེ་བསྒྲིགས། བོད་བཙན་པོའི་དུས་རབས་མཇུག་རྫོགས་ཚར་བའི་གི་རྗེས་ལ་དེ་ནས་ལོ་ཙཱ་བ་ཉུང་ཉུང་མ་རེད། ལོ་ཙཱ་བ་བརྒྱ་ཕྲག་ལྷག་ཙམ་བྱུང་བ་རེད། དེ་ཚོ་གི་བསྒྲིགས་བྱུང་རྒྱུ་མང་པོ་ཡོད་རེད། ཁ་ཤས་ལ་དྭགས་ཡོད་རེད། མངའ་རིས་ཡོད་རེད། སྤི་ཏི་ཡོད་རེད། དེ་ནས་ད་མང་ཆེ་བ་དེ་ལ་དྭགས་མངའ་རིས་སྤི་ཏི་དེ་ཚོ་བྲིས་ཡོད་རེད། དེ་ནས་མར་གཙང་ཕྱོགས་ལ་ཡོད་རེད། དབུས་ཕྱོགས་ལ་ཡོད་རེད། དེ་འདྲ་མང་པོ་ཡོད་པ། དཔེར་ན་ཞྭ་ལུ་གི་གདན་ས་བཟོ་འདྲ་པོ། ས་སྐྱའི་གི་གདན་ས་བཟོ་འདྲ་པོ། དེ་འདྲའི་གདན་ས་མང་པོ་ལ་དེ་ཚོ་གང་ག་ཁ་འཐོར་ཡང་འཐོར་བྱས་ནས་ལྷག་དེ་ནས་བཅོམ་ལྡན་རིག་པའི་རལ་གྲི་སྐབས་སུ་དེ་ཚོ་གང་ག་ཁོ་རང་མི་ངན་པོ་འགྲོ། དགེ་ཕྲུག་མང་པོ་ལ་ཡི་གེ་བྲིས་ལ་སུམ་རྟགས་དེ་ཚོ་བརླག་ཁྲིད་འགྲོ་ནས། དེ་ནས་དམར་པོ་ཆ་ཚང་ཚིག་བསྒྲིགས་བྱས་ནས་སྣར་ཐང་ལ་ཨ་ནི་ག་རེ་ཟེར། བཀའ་གང་ག་ཤོག་ཅིག་རེད། རྒྱ་ཡིག་བཀའ་འགྱུར་རོ་ཅོག་ཟེར་མཁན་མིང་དེ་ཁོང་གི་ཐོག་རོ་ཅོག་ཟེར་དེ་དེ་ཡན་ཚད་མན་ཚད་ཆ་ཚང་ཟེར་གོ། ཨ་ནི་བསྟན་འགྱུར་རོ་ཅོག་ཟེར་མཁན་མིང་དེ་ཁོ་རང་ཐོག་འོ་དེ་ཚོ་མ་འབྲི་མཁན་ཁོང་གིས་བཀའ་བསྟན་གྱི་དཀར་ཆག་དེ་བསྒྲིགས་པའི་སྐབས་ལ་ཐལ་མོ་སམ་བྷོ་ཊ་ཁས་ལེན་བཟོ་ཡོད་མ་རེད། དེའི་ནང་ལོགས་ལ་ཁོང་གིས་ལེའུ་10་རུ་བྱས་ནས་དཀར་ཆག་དེ་མར་བསྒྲིགས། ལེའུ་དང་པོ་ནང་ལོགས་ལ་དེ་ནས་བཀའ་འགྱུར་དེ་ཚོ་རྒྱ་གར་གྱི་པཎྜི་ཏ་སུ་སུ་དང་འབྲེལ་བ་བྱས་པ། བོད་པའི་ལོ་ཙཱ་བ་དེ་ཚོ་སུ་སུ་དེ་སྐད་གསར་བཅད་དང་པོ་ག་དེ་ཚོ་བྲིས་པ། འོ་དེ་གི་ནང་ལོགས་ལ་ག་རེ་ལོ་ཙཱ་བ་དེ་ཤྲཱི་བྷ་དྲ་ཟེར། ལོ་ཙཱ་བ་ཤྲཱི་བྷ་དྲ་ནས་བཟུང་། ལོ་ཙཱ་བ་ཤྲཱི་བྷ་དྲ་ནས་བཟུང་དེ་ལོ་ཙཱ་བ་བཅུ་གྲངས་ཟེར་མིང་བརྗེས་ནས་ལ་སོགས་པ་དེ་བྲིས། དེ་གི་ཤྲཱི་བྷ་དྲ་འགོ་བཙུགས་དུ་མ་གཏོགས་ཐལ་མོ་སམ་བྷོ་ཊ་ངེས་རེད་བཟོ་ཡོད་མ་རེད། ཁོང་གི་བཀའ་བསྟན་གྱི་དཀར་ཆག་དེ་ཁོ་རང་གང་རག་པ་དང་ཕར་བསྒྲིགས་ཚར་བའི་གི་རྗེས་ལ། དེ་ནས་བཀའ་བསྟན་དེ་ཚོ་ཞུ་དག་གཏོང་བའི་ཉམས་མྱོང་གི་བརྒྱུད་རིམ་དེ་གཞི་ལ་བཞག་པའི་ཐོག་ནས་བརྡ་སྤྲོད་ཀྱི་གཞུང་ཅིག་བྲིས་པ་རེད། དེ་ལ་དེ་ནས་སྒྲ་ཡི་བསྟན་བཅོས་ངག་གི་དབང་ཕྱུག་བྲིས་པ་མེ་ཏོག་རྒྱན་ཟེར། རྩ་ཆེན་པོ་ཞེ་དྲག་རེད། ལེའུ་དྲུག་ཟེར་བ་རེད། འོ་དེ་གི་ ལེའུ་དང་པོ་ནང་ལོགས་ལ་དེ་ནས་རྒྱལ་བའི་གསུང་རབ་དེ་ཚོ་བཀས་བཅད་རིམ་པ་དང་པོའི་སྐབས་ཀྱི་ཐ་སྙད། བཀས་བཅད་རིམ་པ་གཉིས་པའི་སྐབས་ཀྱི་ཐ་སྙད། བཀས་བཅད་རིམ་པ་གསུམ་པའི་སྐབས་ཀྱི་ཐ་སྙད་ཡི་གེ་འབྲི་གསུང་རྒྱུ་དེ་ཚོ་ཅི་ཡོད། དེ་ནང་བཀས་བཅད་རིམ་པ་དང་པོ་ནི་ལོ་ཙཱ་བ་ཐོན་མི་སམ་བྷོ་ཊ་ལ་སོགས་པ་ཟེར་ནས་ད་དེ་ནང་ལ་མིང་ཅིག་བྲིས་ཡོད། ད་བཀས་བཅད་རིམ་པ་དང་པོའི་ནང་གི་དེ་ཐོན་མི་སམ་བྷོ་ཊ་ལ་སོགས་པ་དེ་ཚོ་རེད་ཟེར། སམ་བྷོ་ཊ་ཟེར་བྲིས་ཡོད་དེ་ནང་ལ། ཨོ་དེ་ཅི་རེད། དེ་ག་ཚོད་རེད། ད་ཡིན་ནའི་མ་གྲངས་ཀ་བརྩིས་ན་ཐོན་མི་སམ་བྷོ་ཊ་གི་ད་འདི་ལོ་ཙཱ་བ་ཡིན་པ་ད་ངོས་འཛིན་རེད་མོ། ཡང་ཡི་གེ་བརྩམས་པ་པོ་དམིགས་བསལ་གྱི་ལབ་ཡོད་མ་རེད། ད་གང་ཅི་ཐོན་མི་སམ་བྷོ་ཊ་གི་མིང་སླེབས་ས་དེ་ཡི་གེ་དག་ཆ་མ་འདྲ་བ་རེད། དེའི་རྗེས་ལ་ཁོ་རང་གི་སློབ་མ་དབུས་པ་བློ་གསལ་བྱུང་བ། དབུས་པ་བློ་གསལ་བྱུང་ནས་ཁོང་གིས་ད་ཐོན་མི་སམ་བྷོ་ཊ་མིང་ཞུ་བ་གཅིག་པོ་མ་ཡིན་པར་སུམ་རྟགས་གཉིས་ཀྱི་འགྲེལ་པ་བྲིས་པ། རྣམ་འགྲེལ་སྐོར་ལ་སུམ་ཅུ་པའི་གི་འགྲེལ་པ་དང་རྟགས་11པའི་འགྲེལ་པ་ཟེར་དང་པོ་བྲིས་མཁན་དེ་ཁོང་གིས་བྲིས་པ། དེ་ནས་བྱས་ཙང་ཁོང་གིས་ཐོན་མི་སམ་བྷོ་ཊ་ཞུ་ཡས་པ་དེ་ཡི་གེ་བརྩམས་པ་པོ་ཡིན་པ་དང་བརྡ་སྤྲོད་བརྩམས་པ་པོ་ཆ་ཚང་ཡིན་པ་གཞིར་བཟུང་བྱས་ནས་བྲིས་པ་ཡིན་ཟེར་བ། དེ་ང་ཚོ་ཐོན་མི་ག་འདྲ་བྱས་ནས་ཐོན་མི་ཟེར་མཁན་དེ་ང་ཚོ་བོད་པའི་ལོ་རྒྱུས་ནང་ཞུ་སྟངས་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་དེ་ངོ་སྤྲོད། ཁྱོད་ཚོ་ཡིན་གཅིག་མིན་གཅིག་ཕར་འདོན་ད་ལྟ་འདི་ལྷོད་ལྷོད་ཅིག་ལོ། ད་འདི་ལས་གྲ་རྒྱས་ཅིག་ངས་བྱས་ན་སུ་གཅིག་དེ་ངས་ཁྲིད་མྱོང་ཡོད་མ་རེད་དྲན་གི། ངས་ང་རང་གི་འབོ་ཤོག་དེ་དེ་འདྲ་བཤད་མེད། ཁོ་དུས་རབས་ཆེ་པོ་མ་ཆགས་ཚེ་དེ་སྔོན་མ་ཡི་གེ་ཆ་ཚང་དེ་མཐོང་ཐུབ་གོ་རེད། རག་གོ་རེད། གང་ག་རག་པ་མ་ཟད་དེ་གི་ཐོག་ལ་ལས་ཀ་བྱས་ནས་བྱས་ན་བྱེད་ཡག་གི་དུས་ཚོད་མང་པོ་ཡོད་རེད། བྱེད་མཁན་ངོས་ནས་བཤད་ན་དེབ་བརྒྱ་ཕྲག་མང་པོ་ཀློག་ཚར་བ་ཡིན་ཙང་ནས་གནད་དོན་མང་པོ་ཧ་གོ་གོ་རེད། བྱས་ཙང་འདི་ཤོག་གྲངས་འདྲ་སུ་ཀྱང་ཁ་ལག་འདྲ་ཅི་བཟོ་བ་ཆགས་ཀྱང་དེ་རིང་ཁ་སང་དུས་ངས་གྲྭ་པ་གྲྭ་ཆུང་ཅིག་ཤོག་ཨར་བྱ་བཟོ་དུས་སྐབས་ལ་རྒྱ་ནག་ནས་ཡ་རྒྱ་མི་ཇ་དེ་ཁུར་རྒྱུ་རག་འདུག་ལྷ་ས་ནས་ཚིག་མར་དང་མེད་ན་ལ་དྭགས་ནས་ཚིག་མར་ཁུར་རྒྱུ་རག་འདུག་ཨ་ནི་རྒྱ་གར་གྱི་འོ་མ་ཚིག་ཅིག་བྱས་ས་དེ་རེད། དེ་ཐག་རིང་པོ་དེ་ཚོ་གང་ག་སྤྲད་སྤྲད་གཏོང་ནས་ཇ་བཟོ་ཐུབ་འདུག་བྱས་ས་དེ་དེ་རིང་ཁ་སང་ཁོ་འདི་འདྲའི་ཆ་རྐྱེན་ཡག་པོ་ཡིན་ས་ནས་ད་དེ་ག་ས་ག་ནས་ཡོང་རྒྱུ་མང་པོ་ཚོ་ཚིག་ཤོག་གྲངས་བཟོ་ཐུབ་འོ། ཤོག་གྲངས་བཟོ་མཚམས་ཆད་དུ་ཁྱོད་ཚོ་གི་ལྟ་བཞག་ཡག་མ་གཏོགས་མེད་འདི་ཞེ་ས་མ་སྟེ་ཞེ་ས་རོ། རྗེས་མ་མི་ཐོན་མིའི་སྐོར་སྐད་ཆ་དྲན་ག་བྱས་ཤེ་ན་བཤད་ཆོག་ཆོག་ཡོང་གི་ཅི། ཨོ་ཡ་ད་དེ་རིང་ངས་ཐོན་མི་ཞུ་བའི་གི་ལོ་རྒྱུས་ཀྱི་འབུད་གལ་ཆེར་ཆེན་ཚོ་ཆ་ཚང་དེ་ཚོ་ཡོད་དེ་ད་ངོ་སྤྲོད་བྱས། ད་ཅོག་རྡུང་ཚར་སོང་། དེ་བཞག་བཞག་ལ།